ད་བདུན་ཕྲག་རྗེས་མ་དེ་ལ་ད་འདི་ཡིན་ག་སོ་རེད། བླ་མའི་རྣལ་འབྱོར་དེ། བླ་མའི་རྣལ་འབྱོར། འོ་ད་བླ་མའི་རྣལ་འབྱོར་དེ་དགའ་ལྡན་ལྷ་བརྒྱ་མ་དང་འབྲེལ་བའི་ཨེ་ནི་བླ་མའི་རྣལ་འབྱོར། ད་དེ་བཤད་ལུང་རེད། ད་བཤད་ལུང་། འོ་ད་དེ་བཤད་ལུང་། ད་ཁྱེད་རང་ཚོ་རྗེས་ལུས་ཐེབས་པ་དང་ཨེ་ནི་ག་སོ་རེད། ཨེ་ནི་ཁ་ཡོད་མིག་ཡོད་བྱས་པ་དང་ཨེ་ནི་ཆབ་གསང་བཏང་ག་འགྲོ་བ་དེ་འདྲ་བྱས་བྱས་པས་ནི་ཡང་བཤད་ལུང་ཐོབ་གི་མ་རེད་ད། ད་དེ་བཤད་ལུང་དེ་སྤྱིར་བཏང་བྱས་ན་དཀོན་པོ་ཞེ་པོ་ཅིག་རེད། དེ་གོང་ས་མཆོག་གིས་ཉིན་ཤས་ཅིག་ལ་ཅིག་གནང་འདུག་མ་གཏོགས་ཅིག་གིས་གནང་མྱོང་བ་ང་ཚོ་ཆེད་དུ་ཐོབ་མྱོང་བ་མ་རེད། གོང་ས་མཆོག་གི་སྐུ་མདུན་ནས་ཐོབ་མྱོང་བ་མ་རེད། ཞེ་དྲག་དཀོན་པོ་རེད། སྐྱབས་རྗེ་ཁྲི་བྱང་རིན་པོ་ཆེའི་སྐུ་མདུན་ནས་ང་ཚོ་སེ་ར་སྨད་ཀྱི་ཨ་ནི་འདུ་ཁང་ནང་ལ་འོ་དེ་འདྲ་ཅིག་ང་ཚོ་རག་རེད་མ་གཏོགས་དེ་དཀོན་པོ་ཞེ་པོ་ཅིག་རེད། དངོས་གནས་བྱས་ན། དེ་ཕྱིས་སུ་རྒྱལ་བ་རིན་པོ་ཆེ་ཐེངས་གཅིག་རང་ཅིག་ག་བ་ཡིན་ཞིག་ཅིག་གནང་འདུག་བ། དེ་མ་གཏོགས་ཅིག་གི་ཡོད་མ་རེད་ད། དངོས་གནས་བྱས་ན་ཞེ་པོ་དཀོན་པོ་རེད་དེ། དེ་རྒྱལ་མཆོག་བདུན་པ་གིས་མཛད་པའི་དགའ་ལྡན་ལྷ་བརྒྱ་མའི་ཁྲིད་ཡིག་ཅིག་རེད། འོ་དེའི་ཐོག་ནས་ཞུ་ཡ་རེད། དེ་བྱས་ད་དེ་བྱས་ནས་ཨ་ནི། དགའ་ལྡན་ལྷ་བརྒྱ་ཟེར་ཡ། ད་དགའ་ལྡན་ལྷ་བརྒྱ་མ་གི་དེ་ནི་དོན་དག་དེ་ཚོ་གཞུག་མ་འདོན་དུས་ཨ་ནི་དེའི་དོན་དག་ཧ་གོ་བ་བྱས། ཨ་ནི་རྗེས་ལ་ཨ་ནི་དམིགས་བརྩེ་མའི་ལས་རུང་དེ་ཚོ་དེ་དང་འོ་དེ་འདྲ་ཞིག་ངས་ཁྲིད་དགོས་དྲན་གྱི་འདུག་ད་དེ་ཟབ་པོ་ཞེ་དྲག་རེད། དེ་ཁྲིད་ཡིག་དེ་ཟབ་པོ་རེད་ད། ཁྲིད་ཡིག་ཟབ་པོ་རེད། དེ་སྒོམ་རྒྱག་མང་པོ་ཡོད་དེ་ནང་། འོ་དེ་འདྲ་བྱས་ནས་ད་ཆོས་ཐུན་ཁ་ཤས་འགོར་གི་རེད་དྲན་གྱི་འདུག་འོ་དེ་འདྲ་བྱས་ནས་འོ་དེ་ཁྲིད་ཡ་རེད། དེ་བཤད་ལུང་ད་བཤད་ལུང་། བཤད་ལུང་རེད། འོ་བཤད་ལུང་ཕུལ་ཡ་རེད། དེ་བྱས་ད་དེ་འགའ་ཤས་ཀྱིས་འོ་ང་དེ་འདྲ་དྲི་མཁན་དེ་འདྲ་བྱུང་། ཡིག་འབྲེལ་བྱས་ནས་ད་དེ་ག་སོ་ཛུམ་གྱི་ནས་ད་གང་ཅི་ད་དེ་ལ་མཉམ་ཞུགས་བྱས་ན་ག་འདྲ་བྱེད་དགོས་རེད། འབྲེལ་བ་སུ་ལ་འབྲེལ་བ་བྱེད་དགོས་རེད། ད་དེ་བསྟན་འཛིན་ལེགས་ཚོགས་ལ་འབྲེལ་བ་ཞུས་ན་འགྲིག་གི་རེད། དེ་སྔོན་མ་ངས་ཁོང་ལ་ངས་ཆོག་མཆན་ཞུས་བྱས་བཀའ་འདྲི་ཞུས་བྱས་འགྲིག་གི་རེད་པས། མི་ལ་དེ་ཁོང་གི་གློག་འཕྲིན་ཁ་བྱང་དེ་ཨི་མེལ་དེ་ཕུལ་ན་འགྲིག་གི་རེད་པས་ཟེར་ན་འགྲིག་གི་རེད་གསུངས་སོང་། བྱས་ཙང་རྣམ་པ་ཚོ་གི་གཞུག་མ་ག་སོ་དེ་བཤད་ལུང་དང་ཨ་ནི་མཉམ་ཞུགས་གནང་འདོད་ཡོད་ན་ཨ་བསྟན་འཛིན་ལེགས་ཚོགས་ལགས་ལ་ཨ་ནི་གློག་འཕྲིན་ནང་ལ་ཨ་ནི་སོ་སོ་གི་མིང་དེ་བྱས། ཨ་ནི་སོ་སོ་གི་རྒྱལ་ཁབ་དེ་བྱས། རྒྱ་གར་ཡིན་ན་རྒྱ་གར་བྱས། རེད་བ། དཔེར་ན་ཨ་རི་ཡིན་ན་ཨ་རི་བྱས། ཨ་ནི་ཨ་རི་ལ་གྲོང་ཁྱེར་མང་པོ་ཡོད་རེད་བ། ཨ་རི་ནིའུ་ཡོག་ཡིན་ན་ནིའུ་ཡོག་བྱས། ད་གང་བྱས་ངའི་མིང་འདི་འདྲ་འདི་འདྲ་ཞིག་ཡིན། ཐུབ་བསྟན་བསམ་གྲུབ་ཡིན། ཨ་ནི་ང་ཨ་ནི་ཁེ་ན་ཌར་བསྡད་ཀྱི་ཡོད། ཨ་ནི་ང་བསྡད་ས་དེ་ཁེ་ན་ཌ་གི་ཨ་ནི་གྲོང་ཁྱེར་ཊོ་རོན་ཊོ་ནས་ཡིན། འོ་དེ་འདྲ་གསུམ་མ་གཏོགས་དགོས་མ་རེད། གཞན་དག་གནས་ཚུལ་གང་ཡང་དགོས་མ་རེད། དེ་བྱས་ན་ང་ཚོ་ཧ་གོ་གི་རེད་བ། ག་ནས་ཡིན་མིན་དེ། འོ་དེ་འདྲ་བྱས་ན་དེ་ཙམ་ཅིག་རེད། ད་བསྟན་འཛིན་ལེགས་ཚོགས་ལགས་ཀྱིས་དེ། ཨ་འདི་རེད། ད་བསྟན་འཛིན་ལེགས་ཚོགས་ལགས་ཀྱི་གློག་འཕྲིན་ཁ་བྱང་འདི་རེད། འདི་འདུག་བ། ཨོ། ཨོ་འདི་ཕྱིར་ད་གང་ཞིག་ཆེ་ཙང་ད་འདི་རེད། བསྟན་ལེགས་ཚོགས་12@gmail.com འདུག་བ། ཨོ་འདི་རེད། འདིའི་ཐོག་ལ་ཨ་ནི་འབྲེལ་བ་གནང་དང་། ཁོང་ལ་ཨ་ནི་འབྲེལ་བ་གནང་ན། ད་གིན་ངས་ཞུས་པ་ནང་བཞིན་ཅིག་གནང་ན་ཨ་ནི་ཁོང་གིས་ཨ་ནི་ཐོག་མར་འབྲེལ་ཐག་དེ་བཏང་ཡོང་གི་རེད། འབྲེལ་ཐག་ལིང་ཟེར་འདུག་བ། ཨོ་འབྲེལ་ཐག་དེ་བཏང་ཡོང་གི་རེད། འབྲེལ་ཐག་བཏང་སོང་ན་ཨི་མེལ་ནང་བཏང་ཡོང་གི་རེད། ཨི་མེལ་ནང་བཏང་སོང་ན་ཨ་ནི་འབྲེལ་ཐག་དེ་ག་ལ་གནོན་ཡག་གཅིག་པོ་རེད། གནོན་ཡག་ཀི་ལིག་བྱས་གཅིག་པོ་རེད། ཀི་ལིག་བྱས་རེད་བ། ཨ་ནི་ཛུམ་ནང་སླེབས་འགྲོ་གི་རེད། ཛུམ་ནང་སླེབས། ཨ་ནི་དེ་ན་ད་གང་ཅི་དེ་ཨོ་པན་ཟེར་ཡ་དང་སྒོ་ཕྱེ་ཟེར་ཡ་དེ་འདྲ་ཅིག་ཁ་ཤས་ཅིག་མནན་དགོས་རེད་བ། གཅིག་གཉིས་ཤིག་མནན། ཨ་ནི་དེ་མི་ཞིག་ལ་སྐད་ཆ་དྲིས་ན་འགྲིག་གི་རེད་བ། བསྟན་འཛིན་ལེགས་ཚོགས་ལགས་ཀྱིས་དཔེ་སྙིང་རྗེ། ཉི་མ་གསུམ་བཞི་སྔོན་ནས་དེ་འབྲེལ་ཐག་དེ་བཏང་ཡོང་གི་འདུག་བ། བཏང་ཡོང་དུས་ཨ་ནི་སོ་སོ་གི་དེ་ལ་སྦྱོང་བརྡར་བྱས་ནས་ཨ་ནི་དེ་འབྲེལ་ཐག་དེ་ག་གློག་འཕྲིན་ནང་འབྲེལ་ཐག་བཏང་ཡོང་གི་རེད། འབྲེལ་ཐག་དེ་ག་མནན་དང་ཛུམ་ནང་སླེབས་ཚར་རེད། ཨོ་ཛུམ་ནང་སླེབས་འགྲོ་ད། ཨོ་པན་ཨོ་དེ་སོ་སོའི་སྦྱོང་བརྡར་དེ་བྱས་ད། ཨ་ད་ག་རེ་འཛུམ་བདེ་པོ་ཞེ་པོ་ཞིག་འདུག་བ། ཨ་འདི་ལ་དངུལ་ནི་སྤྲད་དགོས་མ་རེད། ཨ་ནི་རེད་བ། ཆོས་ཞུ་བ་ལ་དངུལ་ནི་སྤྲད་དགོས་མ་རེད། ཨ་ནི་དེ་རིན་མེད་རེད། ཨ་ནི་ཨོ་དེ་འདྲ་བྱས། ཨོ་དེ་འདྲ་རེད་ཞིག་རེད་ད། མཁྱེན་སོང་ཨ། ཨོ་དེ་འདྲ་རེད།